རྒྱ་ནག་དང་འབྲེལ་བ་ཛ་དྲག་པའི་སྐབས་འདིར་ཨ་མི་རི་ཀའི་ཐོན་གསར་ཤོས་དང་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུའི་བབས་ཚུགས་ཀྱི་དམག་གྲུ་གསར་ཤོས་དེ་བྱང་མཚོ་ཨ་ཊ་ལན་ཊིག་གི་མཚོ་ཐོག་ལ་བབས་ཚུགས་ཐེངས་དང་པོ་བྱེད་ཀྱི་ཡོད་པ་རེད། དམག་གྲུ་དེའི་བཀོད་ཁྱབ་དམག་སྤྱི་ཆེན་མོ་Paul Lanzarotto གིས་གསུངས་གསལ་བྱས་ན། དམག་གྲུ་དེ་ནི་དེ་ཁུལ་གྱི་མཚོ་ཐོག་ཏུ་ཐོན་པའི་ནང་ནས་དམག་ཤུགས་ཆེ་ཤོས་ཧ་ལམ་ད་བར་གྱི་མཚོ་དམག་གི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་ཆེས་དེང་དུས་ཅན་གྱི་དམག་གྲུ་དེ་ནི་ལག་རྩལ་གསར་པ་20་ཙམ་ཞིག་ཡོད་པ་མ་ཟད། ཞེང་ཚད་དང་རིང་ཚད་སོགས་ཚང་མའི་ཐད་ནས་སྔོན་མའི་དམག་གྲུ་ཁག་ལས་ཆེ་བ་དང་། བརྡ་གཏོང་འཕྲུལ་འཁོར་དང་འཕུར་ལམ་བར་གྱི་རྒྱང་ཐག་ཀྱང་སྔོན་མ་ལས་རིང་བ་ཡོད་པ་རེད། ཡང་དམག་སྤྱི་Paul Lanzarotto གིས། I already know it's better. I mean, I've been this. ངས་ལོ་2་ཙམ་གྱི་རིང་དམག་གྲུ་དེ་ལ་བཀོད་འདོམས་ཀྱི་ལས་ཀ་བྱས་པའི་རིང་ལ་གཞན་དང་མི་འདྲ་བའི་ཁྱད་ཆོས་ཆེ་བ་དང་། མཁའ་དམག་གནམ་གྲུ་10་ནས་11་གི་བར་དུ་ཤོང་ཐུབ་པ་སོགས་སྔོན་མ་ལས་ལྡབ་གཅིག་ཙམ་གྱིས་མང་བའི་ཁྱད་ཆོས་ཡོད་ཅེས་འགྲེལ་བརྗོད་གནང་ཡོད། Nimitz class ship. ཡང་ཐོན་གསར་ཅན་གྱི་དམག་གྲུ་དེར་ལྕི་བའི་མཁའ་དམག་གནམ་གྲུ་དང་། ཡང་བའི་དེང་དུས་ཀྱི་དགོས་མཁོར་གཞིགས་པའི་མི་མེད་གནམ་གྲུ་Drone བབས་ཚུགས་བྱེད་བདེ་བའི་མཐུན་རྐྱེན་ཡང་ཡོད་པའི་སྐོར་མཁའ་དམག་དམག་སྤྱི་Darrell Trent གིས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པར་ངོ་སྤྲོད་གནང་བ་དང་། བབས་ཚུགས་དེའི་ཐོག་ནས་མགྱོགས་ཚད་ཀྱང་སྔོན་མ་ལས་བརྒྱ་ཆ་33་ཙམ་ཞིག་གིས་མགྱོགས་པ་འཕུར་ཐུབ་ཀྱི་ཡོད་པ་རེད། ཡང་དམག་གྲུ་གསར་པ་དེའི་བཀོད་འདོམས་དམག་སྤྱི་Greg Kaufman གིས། I'm talking unmanned ཁྱད་ཆོས་གཞན་ཞིག་ནི་དམག་འཐབ་དངོས་སུ་བྱུང་བའི་སྐབས་སུ་མཚོ་ཐོག་ཏུ་ཁ་གཏད་པར་ཕར་རྒོལ་གྱི་ནུས་པ་འགྲན་ཟླ་མེད་པ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་། དེང་སྐབས་དམག་འཐབ་ཡོང་སྲིད་པའི་ཉེན་ཁ་ཆེ་ཤོས་ནི་རྒྱ་ནག་ནས་ཐའེ་ཝན་གྱི་ཐོག་ལ་དྲག་པོའི་བཙན་འཛུལ་བྱེད་སྲིད་པ་དེ་ཡིན་པ་དང་། གལ་སྲིད་རྒྱ་ནག་ནས་ཐའེ་ཝན་གྱི་ཐོག་ལ་དམག་དྲངས་ཚེ་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་ཡོད་པ་བཞིན། དམག་གྲུ་གསར་པ་དེ་ནི་དམག་འཐབ་དངོས་སུ་བྱུང་བའི་སྐབས་སུ་དམག་ཤུགས་ཆེ་ཤོས་ཤིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་དམག་དོན་ལྷན་ཁང་ནས་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་དམག་དོན་དབྱེ་ཞིབ་པ་ཁག་ཅིག་གིས། དམག་སྟོབས་ཀྱི་ཆ་ནས་ཨ་མི་རི་ཀར་ཡར་རྒྱས་ཆེ་བ་ཡིན་ན་ཡང་། ཞི་བདེ་རྒྱ་མཚོའི་ཐོག་གི་ས་བབ་ཀྱི་གནས་སྟངས་ཆ་ནས་རྒྱ་ནག་ནི་ཐའེ་ཝན་མཚོ་གླིང་དང་ཧ་ཅང་ཐག་ཉེ་བའི་གནས་སྟངས་དེ་ནི་བློ་འཚབ་འོས་པ་ཞིག་ཡིན་པ་གསུང་གི་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་Brookings ཞིབ་འཇུག་ཁང་གི་ཉམས་ཞིབ་པ་Bruce Jones གིས། State of their capabilities. ང་ཚོའི་ནུས་པ་དང་ཁོ་ཚོའི་ནུས་པའི་བར་ལ་ཁྱད་པར་གྱི་ཆ་ནས་རྒྱལ་ཕམ་སུ་ལ་ཡོང་མིན་བརྗོད་ཁག་པོ་ཞིག་རེད་ཅེས་གསུངས་པ་དང་། ཡིན་ན་ཡང་ཁོང་གིས་ཨ་རིའི་ཆེས་དེང་དུས་ཅན་གྱི་དམག་གྲུ་གསར་པ་དེ་མཚོ་ཐོག་ཏུ་བབས་ཚུགས་བྱས་པ་དང་འདྲ་བས། ཨ་མི་རི་ཀའི་མཚོ་དམག་གི་དམག་དོན་ནུས་པ་ཁག་ཁ་གཏད་པ་རྒྱ་ནག་ལ་གསལ་པོ་སྟོན་ཐུབ་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད།